བོད་ཀྱི་ལོ་རྒྱུས་སློབ་དཔོན་གསུམ་གྱིས་རྩོམ་སྒྲིག་གནང་བའི་བོད་གཞུང་དགའ་ལྡན་ཕོ་བྲང་སྐོར་གྱི་དཔྱད་རྩོམ་ཕྱོགས་བསྒྲིགས་ཕྱག་དེབ་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་དཔེ་སྐྲུན་གྱིས། ཕྱི་ཟླ་4་པའི་ཚེས་18་ཉིན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དབུ་བཞུགས་ཐོག་ནས་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་དུ་དབུ་འབྱེད་གནང་སོང་། སྐབས་དེའི་དཔེ་དེབ་དབུ་འབྱེད་མཛད་སྒོའི་ཐོག་ཕྱི་དྲིལ་བཀའ་བློན་མཆོག་ནས་སློབ་དཔོན་རྣམ་པ་ཚོས་རང་དབང་ལྡན་པའི་ཐོག་ནས་དུས་ཚོད་ཡུན་རིང་པོར་ལོ་རྒྱུས་ལ་དཔྱད་ཞིབ་དང་ཁུངས་གཏུགས་ཀྱིས་ཡིག་ཚགས་འདི་ལྟར་གྲུབ་པར་བསྔགས་བརྗོད་དང་སྦྲགས། ད་འདི་སྒང་ལ་དམིགས་བསལ་གྱི་ད་ད་ལྟ་དེང་གི་དུས་ལ་རེད་བ། རྒྱ་ནག་གཞུང་གི་ངོས་ནས་ད་ལོ་རྒྱུས་ཀྱི་ཐོག་ལ་དམིགས་བསལ་གྱི་ད་འཁྱོག་བཤད་མང་པོ་ཞེ་པོ་ཅིག་ད་ཅིག་འཛམ་གླིང་མི་མང་གཅིག་པུ་གཅིག་ལ་མ་རེད། ད་ཅིག་མཁས་པ་དང་ཕྱི་རྒྱལ་གྱི་མཁས་པ་དང་དེ་ནང་བཞིན་ཉམས་ཞིབ་པ་དེ་ཚོ་གི་ཉམས་ཞིབ་ཀྱི་ལངས་ཕྱོགས་དེ་ཚོ་ད་འགྱུར་བ་བཏང་ཡས་ཀྱི་དེ་འདྲས་ཀྱི་ཐབས་ལམ་འདྲ་མིན་ད་ཁོང་ཚོ་གིས་སྤེལ་བའི་ཐོག་ནས་ཅིག་མང་པོ་ཅིག་དེ་འདྲས་ཀྱི་བྱས་བསྡད་པའི་སྐབས་ལ། ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་གི་འོག་ནས་དེ་འདྲས་ཀྱི་དེབ་གནད་འགག་ཆེན་པོ་དེ་འདྲས་བཏོན་ཐུབ་པ་འདི་ད་ངའི་བསམ་པ་ལ་འདི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་དང་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ང་རང་ངོས་འཛིན་ཞུ་གི་ཡོད། དེ་བཞིན་ལོ་རྒྱུས་དེབ་ཐེར་འདིའི་ལྟ་ཞིབ་དང་མཐའ་མའི་ཞུ་དག་གནང་མཁན་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན་གྱི་འགན་འཛིན་ནཱ་ག་སངས་རྒྱས་བསྟན་དར་ལགས་ནས། དེབ་ཐེར་འདི་བཞིན་ཁུངས་བཙུན་ཡིག་ཆར་གཞི་བཅོལ་བའི་ཐོག་ནས་རྩོམ་འབྲི་གནང་བ་ཞིག་ཡིན་པས། འདི་ལ་མི་སུས་ཀྱང་ཁས་ལེན་དུ་རུང་བ་ཞིག་ཡིན་པ་སོགས་འདི་ལྟར་གསུངས་གནང་སོང་། ད་དེབ་འདི་འདྲ་བོ་ཞིག་ཀློག་པ་ཡིན་ན་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་བོད་ཀྱི་ཆབ་སྲིད་ལོ་རྒྱུས་དེ་ཡང་ཨ་ནི་རྒྱལ་བ་ལྔ་པའི་སྐབས་ཀྱི་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ཁྱབ་ཁོངས་ཟེར་ནས་མི་འདུག་དབང་ཚད་ག་འདྲ་ཞིག་འདུག་སྐུ་ཕྲེང་13་པའི་སྐབས་ཀྱི་ཨ་ནི་ཁྱབ་ཚད་ག་འདྲ་ཞིག་འདུག་གནས་སྟངས་ག་འདྲ་ཞིག་འདུག་རྒྱ་མིའི་གི་གཡོ་ཇུས་ག་འདྲ་ཞིག་འདུག་སྐབས་དེ་དུས་རྒྱ་མིའི་གི་སྲིད་ཇུས་ག་འདྲ་རེད་འདུག་དབྱིན་ཇིའི་གི་སྲིད་ཇུས་ག་རེ་རེད་འདུག་ཨུ་རུ་སུས་བོད་ལ་འཛིན་པའི་སྲིད་ཇུས་ག་རེ་རེད་འདུག་བོད་པ་ཚོས་གི་བོད་ལ་སྲིད་ཇུས་ག་འདྲ་རེད་དེ་འདྲ་རེད་འདུག་གཞི་རྩའི་ད་རེས་ཀྱི་ལོ་རྒྱུས་དེབ་ཐེར་དེ་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ནས། བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་རྒན་ནོར་བུ་བསམ་འཕེལ་ལགས་ནས་རྩོམ་སྒྲིག་གནང་བའི་དེབ། ལྡེའུ་གཞུང་གི་ལོ་རྒྱུས་ཉིན་བྱེད་སྣང་བ་ཞེས་པར་དགག་ལན་ནམ་དངོས་དོན་གསལ་བཤད་དུ། ས་བཅད་གསུམ་གྱི་ཐོག་ནས་དགའ་ལྡན་ཕོ་བྲང་དང་ཧོ་ཤོད་རྒྱལ་ཁང་ཟེར་བའི་གནས་བབ་ལ་དཔྱད་པའི་ལོ་རྒྱུས་དུམ་བུ་ཞིག་དང་། དེ་བཞིན་སློབ་གཉེར་ཁང་དེ་གའི་ལོ་རྒྱུས་སློབ་དཔོན་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་ནས་དོན་ཚན་བདུན་གྱི་ཐོག་ནས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་ཉེན་གཡོལ་དུ་ཕེབས་པའི་བརྒྱུད་རིམ་ལ་ཞིབ་ལྟ་བྱས་པའི་དུམ་བུ་ཞིག་མཐའ་མ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་འབུམ་རམས་པ་གཉན་ཐར་ལགས་ནས། ས་བཅད་བཞིའི་ཐོག་ནས་གཞུང་དགའ་ལྡན་ཕོ་བྲང་དུས་ཀྱི་དགེ་ལུགས་པའི་དགོན་སྡེའི་མ་ལག་གྲུབ་ཚུལ་གྱི་འགྱུར་ལྡོག་གླེང་བ་ཞེས་པའི་དུམ་བུ་ཞིག་བཅས་ལས་གྲུབ་པའི་ལོ་རྒྱུས་ཀྱི་དེབ་ཐེར་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།